ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་རེས་སྤུན་ཉེ་ཧོན་པོ་དང་ངས་ཅེ་ལེན་ཇི་ཅིག་བྱས་ཡོད་ར། ཅེ་ལེན་ཇི་ག་རེ་ལབ་ན། ངའི་གྷི་ལཱ་སི་ཆུ་གང་ས་འདི་གང་ས་གཏོང་ཡ་རེད། ཁྱོད་འདི་ཁ་ཆུ་ནང་ཆུ་ཡོད་ཀྱི་ཚང་མ་གཏོང་ཡ་རེད་ཡ། ཨ་ནི་ཐོབ་ན་སྒོར་མོ་1000་རག་འོ་རེད་ཡ། སྒོར་མོ་1000། ཡིན་ནའི་ཁྱོད་ངའི་གྷི་ལཱ་སི་ལ་ལག་པ་འཆང་ཡ་མ་རེད། ང་ཁྱོད་ཀྱི་འདི་ལ་ལག་པ་འཆང་ཡ་མ་རེད། གོ་ཚོད་སོང་། ཁྱོད་ངའི་གྷི་ལཱ་སི་ལག་པ་འཆང་ཡ་མ་རེད་ད། འདྲ་རེ་རེ་གཏོང་ཡ་རེད་ད་ལོ། ཁྱོད་རང་འདྲ་རེ་རེ་གཏོང་ཡ་རེད། གོ་ཚོད་སོང་། ང་གཏོང་དུས་བ་ལ། ད་ཁྱེད་གཏོང་དུས་བ་ལ་ལན་ད་ལག་པ་གཅིག་གཅིག་བྱས་ནས་ཨེ་ཞུ་འདྲ་རེ་གཉིས་ཨེ་འདྲ་བྱས་ནས་གཏོང་ཡ་མ་རེད་ད་ལོ། གཅིག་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 བྱས་ནས་གཏོང་དགོས་རེད་ད། ཁྱོད་ཁ་ཆུ་ཡོད་ན་ཁ་ཆུ་གཅིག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 ་བྱས་ནས་གཏོང་དགོས་རེད་ལོ། འོ་དེ་འདྲ་རེད་ད། སུ་གཏོང་ཐུབ་ནས་སྒོར་མོ་1000་རག་འོ། ཡིན་པས། ཁ་བྲལ་དུ་གོ་ཅི་ཚུམ། ཅེ་ལེན་ཇི་བྱས་ཡིན་པས་ད། ཁ་ཅི་ནི། གོ་ཚུམ། ཆོས་ནས་མི་འདུག་ཨ་ནི་གཏོང་ཡ་ཁྱོད་ང་དེ་དམ་ས་ཚུམ། དེ་ make some sense རེད། གོ་ལ་གོ་ནས་ག་ལ། ཁྱོད་ཡ། ང་ཆུ་ཨེ་བཞིན་གཏོང་དུས་བ་ལས་ད་ཁྱོད་གཅིག་གཏོང་དུས་བ་ལས་ད་ག་ལེ་ཨེ་བཞིན་གཅིག་གཅིག་གཅིག་ལེན་གཉིས་ལག་པ་གཉིས་ལེན་ཨེ་བཞིན་གཏོང་ཡ་མ་རེད་ཡ། ཁྱོད་རང་གཏོང་ཡ་མ་རེད། ཨོ་ང་ཡ་ལག་པ་གཅིག་ཕར་ཕར་ཨེ་བཞིན་ལག་པ་གཅིག་ཨེ་བཞིན་གཏོང་ཡ་ཕར་ཀམ་པི་སུ་གཉིས་ས་ཐོན་ནས་ག་ལེ་སྒོར་མོ་1000་རག་འོ། ཡིན་པས། དེ་ཨི་ཟི་ཡིན་པ་ར་ནི། ད་སྒོར་མོ་1000་ཤ་ཡིན་ད། སྒོར་མོ་1000་ཤ་ཡིན་ད། ཨོ་ཁེ་ཝན། ཨེ་མ་ཤོད་བསྟན་པ་ཆ། ཨོ་ཁེ། ཨོ་ཁེ། ཨ་མ་རེ་ཌི་ར། Yes. ཨོ་ཁེ། One, two, three. ལག་པ་འཆང་ཡ་མ། ཨ་མ་འབྲེལ་བ་ཅི་འདི་ནི་འབྲེལ་བ་ར་མི་འདུག་ནི། ཁ་ཆུ། དེ་ཐུག་ཐུག་ཏུ་ཁ་ཐུག་ཏུ་དེ། ཁོ་ཁ་ཐུག་ཏུ་ང་ཤོར་ཚར། ཁོ་ཡི་ཁ་ཐུག་ན་ད་ང་ཡི་ཁ། ཡོད་མ་ཡོད་མ། འབྲེལ་བ་ར་མི་འདུག་ནི། འབྲེལ་བ་ར་མི་འདུག་གལ་ཆེ་མེད་ན་འདི་ད། ཁ་ཆུ། ཁ་ཆུ་ང་ལག་པ་འཆང་ཡ་མ་རེད་ལབ་མ་ཤེས། ངས་ཁ་འབྲེལ་བ་ལབ་མ་ས་མ། ལག་པ་འཆང་ཡ་མ་རེད་ལབ་ཡིན་ཡོད། རྣམ་པ་ཚོ་ང་ཐོབ་སོང་ལ་ནི། Let's go. ཏུ་སྟ་ར་ཁོ། ཏུ་སྟ་ར་ཁོ་ཡ་ཅེ་ལེན་ཇི་མི་ཤེས་མ་ཅིག་ལྟ་ཡི་ས་རེད་ཡ། ངས་ད་ཅི་ནས་ངས་ལབ་པ་ང་ལ་ལབ་ད་ཅེ་ལེན་ཇི་ག་རེ་ག་རེ་རེད་འདི་ན་ལོས་ར་ག་རེ་ལབ། ང་རེ་མ་ལབ། སྒོར་མོ་1000་ཐོབ་སོང་། Let's go.